གོ་ནོ་ར་དེ་རེད། འཇིག་རྟེན་གི་བྱ་བ་ཐམས་ཅད་གོ། འཇིག་རྟེན་གི་ཆོས་ཐམས་ཅད་གོ་ལ་སྙིང་བོ་མེད་པ། དེ་དཔེ་ཅན་ལ་བཞག་ནི་རེད། ད་སྲིད་པའི་འབྱོར་བ་འདི་ཉིད་དུག་ཅན་ཟེར། ཨོ་སྙིང་བོ་མེད་ནོ་དེ་ད་ཆི་རེད། ད་ཁ་ཟས་དུག་ལྟ་བུ་ཟིག་རེད་དེ་ཟེར། ད་འདི་སྙིང་བོ་མེད་གི། འཇིག་རྟེན་གི་ཆོས་ཐམས་ཅད་གོ་སྙིང་བོ་མེད་པ་ད། ད་གཟོད་བསླུ་བྲིད་གི་ཆོས་ཐམས་ཅད་གོ་དུག་ལྟ་བུ་ཟིག་རེད། དུག་ཅན་གྱི་མངར་བ་ཟེར། ད་ཟ་མ་ཡིན་ན་ར་འུ་ཟོས་དེ་རེད། ཐེབས་ཚིག་ག་ཟོས་བཏང་ན། ད་ལྟོགས་གོ་ནོ་དེ། ལྟོགས་པའི་སྡུག་བསྔལ་དེ་འདི་སེལ་འཇོག་གི། འུ་ཟོ་འགྲངས་ངེ་སྒོ་ཁ་ན་ཆི་གོ་ན་ར་ཡང་ཡོང་ངེ་བ་གི་ཉལ་འདུག་གི་ཟོས་བཏང་ན། ཡང་ཐེབས་ཚིག་ག་གྲང་བའི་སྡུག་བསྔལ་དེ་སེལ་འཇོག་གི། འོན་ཀྱང་ཁྱེད་གཞུག་གི་གཞུག་གི་དུས་ཚོད་ངེས་ཅན་ཟིག་ག་བ་གི་དུས་ཚོད་འདས་སོང་ན། ད་ཡང་དེ་ཡང་ཁྱོད་ཚ་བའི་སྡུག་བསྔལ་དེ་ཡོང་འཇོག་གི་ཟེར། དེའི་དོན་གི་ད་འཇིག་རྟེན་གི་ཆོས་ཐམས་ཅད་གོ་ད་བསླུ་བྲིད་གི་ཆོས་ཡིན་ནོ་མ་གཏོགས་དེ་སྙིང་བོ་མེད་གི་ཟེར་ནོ་དེ་བཤད་ནི་རེད། དེ་འདྲ་ད་དངོས་མེད་ཀྱི་དཔེ་རེད། འདི་སྟེ། དངོས་པོའི་དཔེ་བཞག་བཏང་ཟ་ཐར་དངོས་མེད་ཀྱི་དཔེ་བཞག་གོ་ཁ། ཨོ་ལེ། གཅིག་ག་བལྟས་བཏང་ན་ད་གཅིག་ཧ་གོ་འགྱོ་ནི། གཉིས་ཀ་ལྡོག་ཟླ་རེད་མོ། ཨོ་ད་དཔེ་གཅིག་ཡིན་དགོས་ནི་ངེས་པ་མེད་གི། ད་ཕྱི་དཔེ་གཅིག་མ་གཏོགས་མེད་གི་ཟེར་གོ་ནི། ད་ལྟ་དཔེ་གཅིག་དེ་གཅིག་པོ་ཡིན་དགོས་ནི་ངེས་པ་མེད་གི་ཟེར་གོ་ནི་རེད། དཔེ་ལ་འདམ་གསེས་ཡོད་ན་ཆོག་གི་ཡ། དངོས་མེད་ཀྱི་དཔེ་ཡིན་ན། དངོས་པོའི་དཔེ་ཡིན་ན་དཔེ་ལ་འདམ་གསེས་མེད་གི། དཔེ་གཅིག་མ་གཏོགས་གཞན་པ་ཐམས་ཅད་གོ་འདེམས་མི་ཆོག་པ་རེད། 他没有选择的权利。那后面的这个可以选择。 ཁྱོད་འོས་འཚམ་གང་ཡང་ཡོད་ན་བཞག་ན་ཆོག་ནི་རེད་ཁྱོད། ང་ལས་དཔེ་ཅན་དེར་དཔེ་གཅིག་བཀོད་དེ་དེ་དང་མཚུངས་པ་གཞན་ཡོད་ན་ཡང་། དཔེ་ཅན་དེ་དཔེར་འོས་སོ་ཞེས་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། དཔེ་གཅིག་བཞག་བཏང་ད་ཕྱི་དུ་ཁྱོད་ཤེལ་པདྨ་ཉིད་དང་མཚུངས་ཟེར་གོ་ལ། ཨོ་མེ་ཏོག་པདྨ་དང་ཁྱོའི་གདོང་མེ་ཏོག་པདྨ་དང་འདྲ་གི། དེ་ཨ་ནི་ཟླ་བ་དང་ད་ཀུ་མུད་དང་ཨོ་དེ་རུ་དེ་བཞག་ན་ཆོག་གི། ད་དངོས་མེད་ཀྱི་དཔེ་ཡིན་ན། ཡ་ས་ཡི་དཔེར་བརྗོད་ལ་ཅི་དང་། རེ་ཞིག་ཁྱོད་གདོང་པདྨ་ཡི། རྗེས་འགྲོ་གཞན་ཡང་དེ་འདྲ་བ། གལ་ཏེ་ཡོད་ན་དེ་ཕྱིར་འགྱུར་དུ་ཟེར་ཁ། ཨོ་ཡ། རེ་ཞིག་ཞེས་པ་གི། ཨོ་ད་གནས་སྐབས་ཙམ་བྱ་གོ་གི་མོ། གནས་སྐབས་ཙམ་དེ་ལ། བུ་མོ་ཁྱོད་ཀྱི་གདོང་ནི་མེ་ཏོག་པདྨ་དང་འདྲ་གི། རྗེས་འགྲོ་ཞེས་པ་མཚུངས་པ་ས་ཅིག་གི་རེད་ན། མེ་ཏོག་པདྨ་དང་འདྲ་གི། དེ་དེ་འདྲ་བ་གཞན་ཡོད་ན། དེ་གི་ནི་བཞག་ན་ཆོག་གི་ཟེར་བཏང་ནི། ད་མེ་ཏོག་པདྨ་གཅིག་པོ་ཡིན་དགོས་ནི་ངེས་པ་མེད་གི་དེ་ཟེར་བཏང་ནི། ཐོག་མར་ཁྱོད་ཀྱི་གདོང་ནི་པདྨ་རྒྱས་པའི་རྗེས་སུ་འགྲོ་ལ། གལ་ཏེ། གདོང་གི་མཛེས་པ་དང་མཚུངས་པའི་དཔེ་གཞན་ཡོད་ན་དེ་ཉིད་ཀྱང་ཁྱོད་ཀྱི་གདོང་གི་དཔེར་འོས་སོ་ཞེས། དང་པོར་མཛེས་མའི་གདོང་གི་དཔེར་པདྨ་བཀོད་དེ། དེ་གཉིས་མཛེས་པ་སོགས་ཀྱི་སྒོ་ནས་མཚུངས་པར་བསྟན་ནས་དེ་དང་མཚུངས་པའི་རིགས་གཞན་ཡོད་ན་ཡང་གདོང་གི་དཔེར་འོས་སོ་ཟེར་གོ་ནོ་ཀ། གཞན་པ་ར་བཞག་ན་ཆོག་གི། ངེས་པ་མེད་གི། ཡིན་ན་མིན་ན་མེ་ཏོག་པདྨ་འཇོག་དགོས་ནི་ངེས་པ་མེད་གི། དབྱངས་ཅན་དགའ་བའི་བློ་གྲོས་ཚང་གི། ད་དབྱངས་ཅན་དགའ་བའི་བློ་གྲོས་ཚང་འདི་ཚང་གི། བརྡ་སྤྲོད་གི་གཞུང་འདི་ག་ར་མང་བོ་བརྩམས་མོ་ནི། ཨ་ཀྱཱ་ཡོངས་འཛིན་ཟེར་གོ་ནོ། ད་ཚང་རེད་མོ། ས་ཡོངས་མཁྱེན་པའི་གཏེར་མངའ་ཁྱོད་ཀྱི་ཐུགས། མཐའ་བྲལ་འཆི་མེད་ལམ་གྱི་རང་བཞིན་དང་། རེ་ཞིག་མཚུངས་མིན་དེ་འདྲའི་དངོས་པོ་གཞན། གལ་ཏེ་མཆིས་ན་དེ་ཡི་རྗེས་སུ་འགྲོ། འདིའི་ནང་གི་གནད་འགག་ཆི་ཟིག་རེད། སློབ་གྲོགས་རྣམ་པ་གི། དངོས་པོ་གཞན། དངོས་པོ་གཞན་ན་ཆོག་པ་རེད་མོ། ད་ཁིར་གི་ནང་གི་གནད་འགག་ཟིག་གང་ན་ཡོད་གི། ཧ་གོ་ད་ཅི། རེ་ཞིག་ཁྱོད་གདོང་པདྨ་ཡི། རྗེས་འགྲོ་ཡང་གཞན་དེ་འདྲ་ཟེར་གོ་ལ། རེ་ཞིག་ཁྱོད། རྟོག་པ་མཐའ་བཟུང་གི་ཚིག་ཟིག་གི་མོ། གལ་ཏེ་ཡོད་ན་ཟེར་གོ་ཀ། གལ་ཏེ་ན། ཨོ་ལེ། ཨོ་གནས་སྐབས་ཙམ་མ་ཁྱོད་མེ་ཏོག་པདྨ་དང་འདྲ་གི་ར། གལ་ཏེ་མེ་ཏོག་པདྨ་ལས་གཞན་པའི་འོས་འཚམ་གི་ཆོས་ཡོད་ན། ཆི་ཟེར་གོ་གི། ཨོ་ལེ། ཨོ་དེ་དང་དེའི་དཔེ་སུ་བཞག་ན་ཆོག་གོ་ཟེར་གོ་གི་མོ། དེ་ཁོ་ད་འདིའི་སྟེང་ན་ཆི་ཟེར་གོ་གི་ཟེར་ན། རྟོག་པ་མཐའ་བཟུང་གི་ཚིག་གལ་ཏེ་དེ་ཡོད་གི་མོ། ཨོ་ལེ། རྩ་བའི་དཔེར་བརྗོད་གི་ནང་ན་རག་གི་རེད། རེ་ཞིག་ཁྱོད་གདོང་པདྨ་ཡི། རྗེས་འགྲོ་གཞན་ཡང་དེ་འདྲ་བ། གལ་ཏེ་ཡོད་ན་དེ་ཕྱིར་འགྱུར་དུ། འགྱུར་ཞེས་པ་གི་མ་འོངས་པ་བྱ་གོ་གི་རེད་ལ། ད་རུང་བཞག་མེད་གི་མོ། དེ་དབྱངས་ཅན་དགའ་བའི་བློ་གྲོས་ཚང་གི་དཔེར་བརྗོད་ལ་རེད་དེ་རེད། རེ་ཞིག་མཚུངས་མིན་དེ་འདྲའི་དངོས་པོ་གཞན་གལ་ཏེ་མཆིས་ན་ཟེར་གོ་ནོ་ཀ། གལ་ཏེ་ན་ཟེར་གོ་ནོ་འདི་རྟོག་པ་མཐའ་བཟུང་གི་ཚིག་རེད་ལ། 假如། 假设ཡེ་གོ་གི་མོ་གི་རེད་གི། དེ་ཡི་དང་ན་ད། དཔེ་འདི་དཔེ་རྒྱན་གི་ནང་གི་དངོས་པོའི་དཔེ་དང་དངོས་མེད་ཀྱི་དཔེ་གཉིས་ཀ་ཆི་ཟིག་གི་ཁྱད་པར་ཡོད་གི། ད་ཅིག་བཤད་མ་ཐག་གི། དངོས་པོའི་དཔེ་ཡིན་ན། དཔེ་གཅིག་མ་གཏོགས་གཞན་པ་ཐམས་ཅད་གོ་རྣམ་པར་བཅད་པ་རེད་ལ་ཟེར། ཨོ་ལེ། ཁྱོད་ཤེལ་པདྨ་ཉིད་དང་མཚུངས་གཞན་འགའ་ཞིག་དང་ཡང་མིན་ཟེར་གོ་གི་མོ། ཨོ་ལེ། དེ་ན་དངོས་མེད་ཀྱི་དཔེ་ཡིན་ན། ཨོ་ཁྱོད་འདི་དང་འདྲ་གི་ར། དེ་ཧ་ན་ར་འོས་འཚམ་གི་དཔེ་ཡོད་ན་བཞག་ཆོག་ཆོག་རེད་རེད་ལ་ཟེར། ཨོ་ཡིན་ན་མིན་ན་འདི་ཁུར་འཇོག་དགོས་ནི་ངེས་པ་མེད་གི། གལ་ཏེ་ཡོད་ན་བཞག་ན་ཆོག་གོ་ཟེར་གོ་གི་མོ། ཨོ་ཡ། ད་ཞིག་ཅིག་བཤད་དང་ལས་ཀ་ཟིག་ཡིན་ན་ར། ཨོ་ལན་འདི་འདེབས་རྒྱུ་འདི་སློབ་གྲོགས་ཡིན་ན་མིན་ན་པན་ཀྲང་གི་ལན་འདེབས་དགོས་ནི་ངེས་པ་མེད། སློབ་གྲོགས་གཞན་པ་གི་ལན་བཏབ་ན་ར་ཆོག་ཆོག་རེད་དེ། འོན་ཀྱང་དངོས་པོའི་དཔེ་ཡིན་ན་ད་ལས་ཀ་འདི་པན་ཀྲང་གི་ལས་ཀ་རེད། ད་ལན་འདེབས་རྒྱུ་འདི་པན་ཀྲང་གི་ལན་འདེབས་དགོས། སློབ་གྲོགས་གཞན་པ་གི་བཏབ་ན་མི་ཆོག་གི། དེ་མོ་ཟིག་རེད་ལ། དེ་ཟིག་ཨེ་གོ་གི། ཨོ་ཡ། དེ་དང་ན་ད་ལྟར་དངོས་པོའི་དཔེ་གི་ཟ་ཐར་དངོས་མེད་གི་དཔེ་ཡོང་དོན་ན་ཁིར་གཉིས་ཀ་ཡང་གཅིག་གི་གཅིག་ད་ཅིག་ཤེས་ཀུན་གྲོལ་གི་བཏང་འཇོག་གོ་མོ་ཧ་གོ་འགྱོ་གི། དེ་ནས་བདུན་པ། དཔེ་རྒྱན་གི་ནང་གསེས་བདུན་པ་བསྡུས་པའི་དཔེ། ད་མ་ར་སོང་ན་བསྡུས་པའི་གཟུགས། བསྡུས་དང་མ་བསྡུས། བསྡུས་མ་བསྡུས་ཟེར་གོ་ལ། གཟུགས་ཅན་གི་རྒྱན་གི་ནང་ན། སྐབས་དེ་རིང་ས་སོ་བསྡུས་པ་ཟེར་གོ་ནོ་དང་སྐབས་འདི་ནས་བསྡུས་པའི་དཔེ་གི་ནང་ནས་བསྡུས་ཟེར་གོ་ནོ་གཉིས་ཀ་མི་འདྲ་གི། ཨོ་ལེ། ད་འདྲ་ན་ད་གཅིག་གོ་བཏང་ན་ཆོག་ནི་རེད། ཡིན་ན་མིན་ན་དཔེ་རྒྱན་གི་སྐབས་སུ་བསྡུས་པའི་དཔེ་ཟིག་གཟུགས་ཅན་གི་སྐབས་སུ་བསྡུས་པའི་གཟུགས་ཟིག་དེ་གིས་བཤད་དགོས་ནི་མ་རེད། ཁི་གཉིས་མི་འདྲ་གི། འོ་ན་བསྡུས་པའི་དཔེ་གི་ཁྱད་ཆོས་ཆི་ཟིག་རེད། ཁྱད་ཆོས་གཉིས་སོགས་མཚུངས་པར་བསྟན་ནས། ད་འོར་གི་ཚིག་ཏུ་སླར་ཡང་མ་བཤད་པ་རེད། དཔེ་རྒྱན་དེ་ཉིད། འདི་ནི་དཔེ་ཅན་ཡིན་ནི་རེད། དཔེ་ཅན་དེ་ཉིད་ཁྱད་ཆོས་དེ་གཅིག་པའི་སྒོ་ནས་དཔེ་དེ་དང་མཚུངས་པ་ཙམ་མིན་གྱི། ཁྱད་ཆོས་གཞན་ཞིག་གི་སྒོ་ནས་ཀྱང་དཔེ་དེ་དང་མཚུངས་པར་སྟོན་པ་ཞིག་ཡིན་ཟེར་གོ་ནོ་ཀ། དཔེ་ཅན་དེ་ཁྱད་ཆོས་འདི་གཅིག་གོ་གི་དོན། ཁྱད་ཆོས་གཅིག་གི་དོན་གི་དཔེ་དང་འདྲ་ནི་མ་རེད། དེའི་ཧན་ན་ད་རུང་ཁྱད་ཆོས་གཞན་པ་ཡོད་པས་ན་ད་གཉིས་ཀ་འདྲ་གི་དེ་ཟེར་དང་ནི་རེད། རྩ་བའི་དཔེར་བརྗོད་ལ་ཅིག་བལྟས་གོ། ཁྱོད་གདོང་མཛེས་པ་ཁོ་ན་ཡི། ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལུས་ཀྱིས་ཀྱང་ཟེར་གོ་ནོ་འདི། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ་ཟེར་གོ་ནོ་ཀ། ཨོ་ཁྱོའི་ངོ་ཡག་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད་དེ་ཟེར་དང་ནི་རེད། ཟླ་བ་ར་ཉ་གང་བ་དཀར་གསལ་གི་ཟླ་བ་ཟིག་ཉ་གང་བ་སྒོར་ག་ཟེར་ར། ཨོ་ལེ། ལུག་ཡིན་ནོ། དཀར་ལུག་ཡིན་ནོ། ཉ་གང་བ་དེ། འོ་ན་ད་བུ་མོ་ཁྱོད་ཀྱི་གདོང་དེ་མཛེས་ནོ་གཅིག་པུ་གི་མཛེས་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད། མི་གཞན་གི་སྣང་བ་ལ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ད་ཡང་འདྲ་ནི་རེད། ཁིར་གི་ཁྱད་ཆོས་གཉིས་དང་ཡང་ན་ཁྱད་ཆོས་གཉིས་ཡན་ཆད་གི་ད་ཟླ་བ་དང་འདྲ་གི་ཟེར་ནི་རེད་མོ། ཁྱོད་གདོང་མཛེས་པ་ཁོ་ན་ཡི། ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ། འདི་འདྲ་བསྡུས་པའི་དཔེ་ཡང་ཡོད་ཟེར་གོ་ནོ་ཀ། དེ་ན་ད་འདི་ལྟ་བུ་ཟིག་ཡིན་ན་མཚུངས་གསལ་གི་སྒྲ་དངོས་སུ་ཐོན་ནོ་ནི་མ་རེད། ངས་ཁྱོད་བཤད་དང་། དཔེ་རྒྱན་ཡིན་ན་དཔེ་རྒྱན་32་པོ་སྤྱིའི་ཆ་ནས་དཔེ་དང་དཔེ་ཅན་མཚུངས་གསལ་གི་སྒྲ་གསུམ་པོ་དགོས་གི་ཟེར་དང་། འོན་ཀྱང་དེའི་ནང་ནས་རྒྱན་དགུ་ལ་མཚུངས་གསལ་གི་སྒྲ་དངོས་སུ་ཐོན་མེད་ཟེར་དང་མོ། དེ་ན་ད་འདི་ལྟ་བུ་ཟིག་ཡིན་ན་ར་མཚུངས་གསལ་གི་སྒྲ་དངོས་སུ་ཐོན་མེད་གི། རྗེས་སུ་འགྲོ་མིན་ཟེར་གོ་གི། མི་འདྲ་གི་ཟེར་དང་ནི་མ་གཏོགས་འདྲ་གི་ཟེར་གི་མེད་གི་མོ། རེད་ལ། ཨོ་ཡ། དེ་ན་ད་འདི། མཛེས་མ་ཁྱོད་ཀྱི་གདོང་ནི། མཛེས་པ་གཅིག་པའི་སྒོ་ནས་ཟླ་བའི་རྗེས་སུ་འགྲོ་བ་སྟེ་ཟླ་བ་དང་མཚུངས་པ་མ་ཡིན་གྱི། མཐོང་བ་ཙམ་གྱིས་གཞན་གྱི་སེམས་ལ་དགའ་བ་སྐྱེད་པ་འདི་ཡི་སྒོ་ནས་ཀྱང་མཚུངས་སོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་ཟླ་བ་གཉིས་མཛེས་ཤིང་དཀར་བའི་ཆ་གཅིག་པའི་སྒོ་ནས་དེ་གཉིས་མཚུངས་པ་ཙམ་མིན་པར། ཡིད་ལ་དགའ་བ་སྐྱེད་པའི་ཁྱད་ཆོས་གཞན་ཞིག་གི་སྒོ་ནས་ཀྱང་དཔེ་ཟླ་བ་དང་དཔེ་ཅན་གདོང་གཉིས་མཚུངས་པར་བརྗོད་པ་ལྟ་བུའོ་ཟེར་གོ་ནོ། ཁིར་གི་ཁྱད་ཆོས་གཉིས་ཡོད་དང་ནི། འོ་ན་དེ་རེད། ཟླ་བ་ཡིན་ན་ར་དེ་རེད། དཀར་ཕྱོགས་གི་ཟླ་བ། ཟླ་བ་ཡར་འཕེལ་ད་ད་བར་དེ་རེད་ལ་ཟེར། ད་བར་ཟླ་བ་ཡར་ར་འཕེལ་གོ་ནི་གང་རེད་ལ། ཨ་ཡིན་ད། དེ་རིང་ཚེས་དེ་རེད། ཡིན་ད། ཚེས་13་ཡིན་ན་ཅིག་ཡིན་ན་ཟེར། ཨ་ཡ། ཨོ་དེ་ད་ཚེས་འདི་གི་ཟླ་བ་ཡར་ར་འཕེལ་ནས་འགྱོ་གི་ས་སོ། ད་མྱི་ཐམས་ཅད་གོ་ལྷག་པར་ལམ་འགྲོ་བ་ར་དང་བོ་ཡིན་ན་ད་ཁིར་གི་སྟབས་བདེ་བཟོ་རྒྱུ་ར་དེ་འཕྲོ་ནས་རྒྱུན་ལྡན་གི་བཟོ་དེ་ཟླ་བ་ཡར་ངོའི་ཟླ་བ་ད་གི་ཟེ། ལེགས་པའི་ཆ་ཟིག་ག་དེ་ནས་བཀྲ་ཤིས་པའི་ཆ་ཟིག་འཛིན་ནི་ཟིག་རེད་མོ། ནག་ཕྱོགས་གི་ཟླ་བ་ཡིན་ན་ཟླ་བ་མར་ར་ད་ཚེས་17་བས་ནས་མར་ར་འགྲིབ་གོ་ཁ་ཟེར་ར། ཨོ་ལེ། འགྲིབ་གོ་ནོ་ཁུ་ད་གི་ཟེ་དུ་ནག་ཕྱོགས་དུ་ཟེར་གོ་གི། མྱིང་གི་འདོགས་སྟངས་གི་ལ་ཀ་ནས་ར་དཀར་ཕྱོགས་དང་ནག་ཕྱོགས་དུ་ཟེར་གོ་གི། དེ་ན་ད་ཟླ་བ་དག་ནས་དེ་རེད། མཛེས་ཤིང་སྒོར་བ་དུ། ཨོ་དེ་འཕྲོ་ནས་ཟླ་བ་ད་ཉ་གང་འགྱོ་གི་སོ་མྱི་རྣམས་གི་སེམས་པ་ད་ཧ་ཅང་སྐྱིད་པོ་ཡིན་ནི། ལྷག་པར་དུ་ཟེར་གི་འུ་ཆོ་ཆུང་དུས་ས་སོ་ད་ང་ཚོ་ཞ་ཡིན་དུས་དུ་ཟེར། ཁྱེད་ཆོ་གཉིད་ལས་མ་འདུག་ཁྱེད་ཆོ་གི་གཟུགས་བརྙན་བ་གི་ཀ་ནང་ན་ཤར་དོ་ནི། གཉིད་ལས་མ་འདུག་སློབ་གྲོགས་ག་བས་དང་། དེ་གཉིས་ཀ། དྲང་མོ་དོ། ཨོ་ད་ང་ཚོ་ཞ་ཡིན་དུས་ས་སོ་ཉ་གང་ཡི་སྟོན་ཁ་གི་ཟླ་བ་དེ་ནང་ལྟ་གི་མི་འཇོག་མོ། མྱིག་གི་རྣོ་ལངས་འཇོག་ག་ཟེ་དེ་སེ་ཨ་ཟེར་གི། ཞ་ཡི་རེད་དེ་མོ་ཟླ་བ་ནང་ལྟ་གི་མི་འཇོག་དོན་དམ་པའི་དེ་གསོ་རིག་གི་ཐད་ནས་བཤད་ལས་ཡོང་ན། སྟོན་ཁ་གི་ཉ་གང་བའི་ཟླ་བ་དེ་ནང་ང་ཙི་གེ་དུས་ཚོད་ངེས་ཅན་རེ་ཡང་ན་སྐར་མ་ངེས་ཅན་རེ་བལྟས་ན་མྱིག་ག་ཧྲ་དུ་ཟེར་གོ་གི། མྱིག་ག་ཕན་པ་ཡོད་དུ་ཟེར་འདི་ཟེར། ཆི་ཟེར། སྐད་ཆ་ནི་ས་བོ་ཤེས་གོ་གོ། ཨོ་ཡ། དེ་ནི་ད་འདི་རེད་ཡ། ད་བུ་མོ་མཛེས་མ་དེ་ངོ་ཡག་ནོ་གི་དོན་གི་ཟླ་བ་དང་འདྲ་ནི་མ་རེད། མྱི་རྣམས་གི་སེམས་མ་དགའ་བ་སྐྱེས་པ་འདོད་ཆགས་འཕེལ་གི་འཇོག་ནོ་དོན་གི་ཡང་ཟླ་བ་དང་འདྲ་གི་དེ་ཟེར། འོ་ན་ཟླ་བ་ག་རེ་དེ་རེད། ཉ་གང་འགྱོ་གི་སོ་སོ། འོ་ད་དཔེ་འཇོག་རྒྱུ་ན་ཟླ་བ་ཉ་གང་འགྱོ་གི་སོ་རྒྱ་མཚོ་འཕེལ་ལ་ཟེར་གོ་གི་མོ། འོ་ད་འདི་ཚོ་གི་ཟིག་ཕྱིར་དགོས་ནི་རེད། ཆོས་ཐམས་ཅད་ཀོ་འཇིག་རྟེན་གི་ཆོས་ཐམས་ཅད་ཀོ་ལྐོག་གྱུར་དང་བསམ་གྱིས་མི་ཁྱབ་པ་ཡིན་པས་ན་དེ་གཅིག་ལ་གཅིག་གི་དེ་ནུས་པ་དེ་འུ་ཟེ་བ་གི་བསམ་ཡུལ་ལས་འདས་པ་གི་ནུས་པ་དེ་དག་གོ་དེ་ཐོན་དགོས་ནི་དེ་མོ་རེད་མོ། དཔེར་ན་རྨ་བྱ་ལྟ་བུ་ཟིག་ཡིན་ན་འབྲུག་སྒྲ་ཐོས་ན་ད་ངལ་འཛིན་ན་དེ་ཟེར་གི་མོ། རེད་ལ། ཨ་ཡ། ད་དེ་མོ་གི་ཡ་མཚན་དེ་མོ་ཡོད་གི། དེ་དོན་གི་ནི་བཤད་གོ་ནོ་རེད་དེ་རེད། འོ་ན་ད་འདིའི་ནང་གི་གནད་འགག་ཆི་ཟིག་རེད་ཟེར་ན་འདིའི་ནང་ན་གནད་འགག་ཆི་ཟིག་ཡོད་གི་ཡ། བསྡུས་པའི། མ་རེད། རྗེས་སུ་འགྲོ་ཟེར་ནི་རེད་མོ། ཟླ་བའི་རྗེས་སུ་འགྲོ་མིན་ཏེ་ཟེར་གོ་ཁ། ཨོ་ཡ། ད་སློབ་གྲོགས་འདི་བཤད་གོ་ནོ་ཀྱང་འང་ཡང་གསུམ། རྒྱན་སྡུད་ཀྱི་ཕྲད་མི་མཐུན་པའི་དོན་ལ་འཇུག་པ་དང་མཐུན་པའི་དོན་ལ་འཇུག་པ་ཡོད་ལ་ཟེར། དེ་ན་ད་འདི་ནས་ལྟ་བུ་ཟེར་ན་དེ་རེད། ཨོ། མཐུན་པའི་དོན་ལ་འཇུག་པ་རེད། ཁྱོད་གདོང་མཛེས་པ་ཁོ་ན་ཡི་ཟླ་བའི་རྗེས་སུ་འགྲོ་མིན་ཏེ་དགའ་སྐྱིད་ལུས་ཀྱིས་ཀྱང་ཟེར་གོ་ཁ། ཀྱང་འང་ཡང་གསུམ་གི་ནང་ད་འདྲ་གི་ཟེར་ནོ་མཚུངས་གི་ཟེར་ནོ་ཚིག་དེ་འོར་གི་སླར་ཡང་མ་བླངས་པར། ད་དེའི་ནང་བསྡུས་བཞག་ནི་རེད། དེ་ཟེར་ན་གོ་གི། ཀྱང་ཡང་གསུམ་གི་ནང་རྒྱན་ཀྱང་ཡང་གསུམ་རྒྱན་སྡུད་ཀྱི་ཕྲད་རེད་ལ། ཨོ་ལེ་སྡུད་པ་ལ་འཇུག་ག་མོ། སློབ་གྲོགས་རྣམ་པ་ཕྱིར་སྐོར་རེ་འདང་ཟིག་རྒྱོབ་ར། སྙན་ངག་ལྗང་བུ་གི་སྙན་ངག་ཟིག་ཡིན་པ། ཁྱོད་ཀྱི་བདེ་སྐྱིད་བདག་གི་ཡང་ངོ་དེ་ཟེར། དེ་མོ་གི་ཚིག་ཟིག་མོ། ཨོ་ལེ་དེ་ཡིན་ན་ཡོད་གི། འོ་ན་ཁྱོད་ཀྱི་བདེ་སྐྱིད་བདག་གི་བདེ་སྐྱིད་ལ་ར་རེ་ཞེས་པ་གི་བདེ་སྐྱིད་དེ་ཚིག་དེ་འོར་གི་སླར་ཡང་མ་བླངས་པར་ཀྱང་འང་ཡང་གསུམ་གི་ནང་བསྡུས་བཏང་ནི་རེད་མོ། དེ་བཞིན་འདི་ནས་ར་དེ་རེད། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ་གི་ཀྱང་གི་ནང་ད་བསྡུས་བཏང་ནི་རེད། འདི་ནས་བསྡུས་པའི་དཔེ་ཟེར་གོ་གི་མོ། དེ་ན་ད་ད་ཞིག་གི་ཐ་སྙད་དེ་ཀྱང་འང་ཡང་གསུམ་གི་ཆོག་ནོ་ཡི་དང་འདི་ནང་ད་བསྡུས་བཏང་ནི་རེད། དོན་དམ་པའི་ཁྱོད་ངོ་མཛེས་ནོ་དེ། མཛེས་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད། མྱི་རྣམས་ལ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ཡང་འདྲ་ནི་རེད་ཞེས་པ་གི་མཚུངས་གསལ་གི་སྒྲ་དེ་ད་འོར་གི་འདི་ནས་མ་བྱིན་ནི་རེད། ད་ཀྱང་འང་ཡང་གསུམ་གི་ནང་བསྡུས་བཏང་ནི་རེད། དེ་བཏང་ན་ད་འདི་རེད། ཀྱང་འང་ཡང་གསུམ་དེ་མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན་ན་འཇུག་གོ་མོ། ཨོ་ཡ། དེ་ན་འདི་ནས་ད་ཆི་ཟིག་རེད། ན་མི་མཐུན་པའི་ཚིག་རྒྱན་རེད། མཐུན་པའི་ཚིག་རྒྱན་རེད། ཨོ་ལེ། རྒྱ་གི་བཤད་ན་ད་ཀྱང་འང་ཡང་གསུམ་དེ་ཆི་རེད་གོ་ནི། འུ་ཆོ་རྒྱ་ཡིག་གི་བརྡ་སྤྲོད་གི་ལ་ཁ་བྱས་ན་转折ཡིན་ན་ཟེར། 转折དེ་ག་ཡི་གོ་མོ། འདི་ཡིན་ཀྱང་འདི་མ་རེད་ཟེར་གྱི་ཡོད་ལ་ཟེར། ཨོ་ལེ། ཁ་འཇམ་ཡང་ཁོག་རྩུབ་ཟེར་གྱི་ན། ད་མི་མཐུན་པའི་ཚིག་རྒྱན་རེད་མོ། ཁ་འཇམ་ཡང་ཁོག་རྩུབ་ཟེར། དེ་ཟེར་ག་ཟེར། ཨོ་ལེ། ཕྱི་མཛེས་ཀྱང་ནང་རུལ་ཟེར། མི་མཐུན་པའི་ཚིག་རྒྱན་རེད་ལ། ཨོ་ཡ། དེ་ན་འདི་ནས་དེ་བཤད་གི་མེད་གི། ཁིར་གི་རྒྱ་སྐད་བཤད་ན་递进། ཨོ་རིམ་པས་རིམ་པ་ཡར་ཇེ་མཐོ། ཚིག་གི་དོན་དེ་ད་གོང་འཕེལ་ལ་གཏོང་གོ་གི་མོ། དགའ་སྐྱིད་ལུས་ཀྱིས་ཀྱང་ཟེར། འདི་གཅིག་པོ་དོན་དག་མ་རེད་ཟེར། འདི་ངོ་མཛེས་ནོ་གི་གཅིག་པོ་གི་དོན་གི་ཟླ་བ་དང་འདྲ་ནི་མ་རེད་ཟེར། མྱི་རྣམས་གི་སེམས་མ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ཡང་འདྲ་ནི་རེད་ཟེར་ནོ། ད་འདྲ་ཞེས་པ་གི་ཚིག་དེ་མ་བླངས་ནི་རེད། དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་ཚང་གི། དབྱངས་ཅན་མཆོད་སྦྱིན་མཚར་སྡུག་ལྡན་པ་ཡི། ཆུ་སྐྱེས་པདྨའི་རྗེས་སུ་འགྲོ་མིན་ཏེ། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་། ཞིམ་པོ་དྲི་བསུང་ཕྱོགས་བརྒྱར་འཐུལ་འདིས་ཀྱང་ཟེར་ག། དེ་དང་ན་ད་བསྡུས་པའི་དཔེ་ན་ཀྱང་འང་ཡང་གསུམ་གི་ནང་ང་ད་བསྡུས་བཞག་གོ་གི། འདི་ཁིར་གི་རྒྱན་འུ་ཆོས་སྔ་ན་བཤད་བཏང་ནོ་གི་དཔེ་ཐམས་ཅད་དང་མི་འདྲ་བ་རེད། ཨོ་ད་དབྱངས་ཅན་མ་ཁྱོད་ཀྱི་གདོང་ཧ་ཅང་མཛེས་པ་འདི། འདི་གཅིག་པོ་གི་ཆུ་སྐྱེས་པདྨ་དང་འདྲ་ནི་མ་རེད། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་། མིག་དང་ལྡན་པའི་སྨན་སེམས་ཅན་ཀུན་གྱི་ཡིད་དབང་འཕྲོག་པའི་འཛུམ་མདངས་ཟིག་ཡོད་ནོ་དོན་གི་ཡང་འདྲ་གི་ཟེར་ནི་རེད་ལ། དེ་ཧ་ནི་ད་རུང་དྲི་ཞིམ་པོ་ལུས་ལ་དྲི་ཞིམ་པོ་བྲོ་ནོ། དྲི་ཞིམ་པོ་ཕྱོགས་བརྒྱར་འཐུལ་བ་འདི་མོ་ཟིག་གི་ཆ་རྐྱེན་གསུམ་གི་འོག་ནས་ད། ཁྱོད་མེ་ཏོག་ཆུ་སྐྱེས་དང་འདྲ་གི་དབྱངས་ཅན་མ་དེ་ཟེར་ནི་རེད་མོ། ཨོ་ལེ། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་ཞེས་པ་གི་ད་འདི། 美娜丽莎微笑ཟེར་གོ་ལ། ཨོ་དེའི་འཛུམ་མདངས་དེ་བ་གི་འཛམ་གླིང་གི་ད་སྒྱུ་རྩལ་གི་ཐད་ནས་ད་ཞིག་གི་གོ་ས་ད་ཡ་མཚན་བཟུང་བསྡད་ནི་རེད་མོ། ན་དེ་ལྟ་བུ་ད་འདི་ནས་བཤད་གོ་ནོ་ར། དབྱངས་ཅན་མ་གི་ལུས་གི་སྐུ་གི་མཚར་སྡུག་དང་། གདོང་གི་འཛུམ་མདངས་དང་། དེ་ནས་ལུས་གི་དྲི་བསུང་དང་འདི་ཐམས་ཅད་གི་སྒོ་ནས་ད་མེ་ཏོག་ཆུ་སྐྱེས་དང་འདྲ་གི་དེ་ཟེར་བཏང་ནི་རེད། ཆ་རྐྱེན་གཅིག་མ་རེད། ཆ་རྐྱེན་མང་ང་ཟིག་གི་སྒོ་ནས་ད་འདྲ་གི་ཟེར་བཏང་ནི་རེད་ལ། དེ་ནས་ད་དེ་ཁྱེར་སོང་ད་ཀྱང་འང་ཡང་གསུམ་གི་ནང་བསྡུས་བཏང་ནི་རེད། ད་འདིའི་འོག་གི་ཀྱང་ཀྱང་འང་ཟེར་བཏང་ས་སོ། ད་ཚིག་འདིའི་འདྲ་ནོ་ཞེས་པ་རྗེས་སུ་འགྲོ་བ་ཞེས་པ་གི་མཚུངས་གསལ་གི་སྒྲ་དེ་མ་བཤད་ནི་རེད། འོག་གི་བཤད་མ་དགོས་ནི་རེད། འོ་འདི་བསྡུས་པའི་དཔེ། དཔེ་དང་དཔེ་ཅན་གཉིས་མཚུངས་པའི་ཁྱད་ཆོས་གཅིག་ཙམ་ཡོད་པས་འདྲ་བ་མིན་ཞེས། དཔེ་ར་དཔེ་ཅན་གཉིས་ཀ་མཚུངས་པའི་ཁྱད་ཆོས་གཅིག་ཙམ་ཡོད་ནོ་གི་དོན་གྱིས་འདྲ་ནི་མ་རེད། ཁྱད་ཆོས་གཞན་ཡོད་པ་རྒྱན་སྡུད་ཀྱི་ཕྲད་ཀྱང་ཡང་གསུམ་དུ། ཀྱང་ཡང་གསུམ་དུ་བསྡུས་ནས་བརྗོད་པ་ཞིག་སྟེ། རྙེད་དཀའ་བརྒྱ་ལམ་ཐོབ་ན་དོན་ཆེ་བ། དལ་བའི་རྟེན་འདི་འཇོག་པོའི་གཙུག་རྒྱན་དང་། རེ་ཞིག་མཚན་ཉིད་མཐུན་མོད་དེ་འདྲ་བའི། དངོས་པོ། འོ་འདི་དངོས་གཞི། སུམ། འདི་ནི་ཅིག་ཚུལ། དངོས་གཞི། འདི་ནི་ཚིག་ཞིག་ཆ་ཚང་ཟིག་དངོས་གཞི་གསུམ་ན་ཕྱེ་ན། ཨོ་ཨོ་རེད། ན་ཁྱེར་རེ་སོང་ཡོད་ག་གསུམ་ན་རེད། གསུམ་ན་མཆིས་ཀྱང་རྗེས་སུ་འགྲོ། རེད། འདི་བོད་མཁས་ཀྱི་དཔེར་བརྗོད་ཟིག་རེད། འཇོག་པོའི་གཙུག་རྒྱན། འདི་མ་ར་སོང་ན་ར་འུ་ཆོ་ག་ན་ཡོང་། འདི་མངོན་བརྗོད་ཟིག་རེད། ཀླུའི་རྒྱལ་པོ་གི་གཙུག་གི་ནོར་བུ་དེ་ལ་འཇོག་པོ། འཇོག་པོ་ཟེར་གོ་ནོ་ཀླུ་རྒྱལ་རེད་མོ། ཨ་ལེ། ཀླུ་རྒྱལ་གི་གཙུག་གི་རྒྱན་ཆ་དེ་ལ་ད་འཇོག་པོའི་གཙུག་རྒྱན་ཟེར་གོ་གི། འོ་ན་བསྡུས་པའི་དཔེ་ན་ཀྱང་ཡང་གསུམ་གི་ནང་དུ་འདི་ཁུར་གི་སྐབས་འདི་ནས་གནད་འགག་རེད། དེ་ནས་ད་ནང་གསེས་བརྒྱད་པ་ཕུལ་བྱུང་གི་དཔེ་ཟེར། ཕུལ་བྱུང་གི་དཔེ་མ་ར་སོང་ན་ཕུལ་བྱུང་གི་རྒྱན་ཡོད་ནི་རེད། ཕུལ་བྱུང་གི་དཔེ་དང་ཕུལ་བྱུང་གི་རྒྱན་གཉིས་ཀ་ཁྱབ་ཆེ་ཆུང་ཡོད་གི། ཕུལ་བྱུང་གི་རྒྱན་ད་བ་གི་ཧ་ཅང་མཛེས་ནི་རྒྱན་ཟིག་རེད་ད། ད་འུ་ཟོ་ཆི་གོ་ནི་རེད། འཇིག་རྟེན་གྲགས་ཚོད་ལས་བརྒལ་ཡི་བསྡད་བཏང་ཡོད་ར་བ་གི་བཤད་གོ་ནི་ཧ་ཅང་ཡག་པ་ཡིན་ནི་རེད་ད། ཕུལ་བྱུང་གི་རྒྱན་ཡིན་ན། ཕུལ་བྱུང་གི་རྒྱན་ད། ཕུལ་བྱུང་གི་རྒྱན་ད་ཁྱེད་ཆོ་འདི་མཐོ་རྒྱུགས་ག་ཞིག་གོ་བྲིས་ནང་ང་ཡོང་འདྲ་འདྲ་ཟིག་ཡིན། ཨེ་ཡོད་ད། འོ་ལེ་ངའི་རྒྱུགས་ཤོག་ལྟར་ཕུལ་བྱུང་གི་རྒྱན། ཕུལ་བྱུང་གི་རྒྱན་དེ་ལ་ནང་གསེས་གསུམ་ཡོད་མོ། སྤྱི་ག་ཆི་ཟིག་ཡིན། ཁྱད་འཕགས་ཕུལ་བྱུང་། དེ་ནས་ངོ་མཚར་ཕུལ་བྱུང་། དེ་ནས་རབ་རྟོག་ཕུལ་བྱུང་། དེ་མོ་ཟིག་ངེས་པ་ཕུལ་བྱུང་ཡིན་ན་དེ་མོ་ཟིག་གསུམ་ཡོད་ད། དེ་གི་ད་ཁྱེད་ཆོ་དེ་ཕུལ་བྱུང་གི་རྒྱན་གི་དཔེར་བརྗོད་ཟིག་ག་ཡོད་གི། དེ་དེའི་ནང་ནས། རྒྱན་བྱེ་བྲག་ད་ཕལ་ཆེར་གི་ལན་ག་ཡོད་མེད་ཟིག་རེད། གང་ལྟར་ཀྱང་དེ་ཡོད་ད། ད་ཕུལ་བྱུང་གི་རྒྱན་ག་ཡིན་བཏང་ན་དེ་སྐར་མ་བྱིན་བཏང་ནི་རེད། དེ་ནས་ད་འདི་ནས་བཤད་གོ་ནོ་ཕུལ་བྱུང་གི་དཔེ་ཟེར་བ་གཉིས་ཀ་ཁྱད་པར་ཡོད་གི། ཕུལ་བྱུང་གི་དཔེ་ཞེས་པ་ཁྱབ་ཆུང་ཆུང་རེད། ད་ཁུར་གི་གནད་འགག་གང་ན་ཡོད་གི་ཟེར་ན་ཅི་འདི་དཔེར་བརྗོད་ཨ་ལ་གོ་དོན་ན་ཅིག་ད། དཔེ་དང་དཔེ་ཅན་གཉིས་རྟེན་ནམ་གནས་གཞི་ཐ་དད་པའི་ཁྱད་པར་ཡོད་པ་ཙམ་མ་གཏོགས་དེ་གཉིས་ཁྱད་ཆོས་ཀྱི་སྒོ་ནས་མི་འདྲ་བའི་ཁྱད་པར་མེད་ཅེས། དཔེ་དང་དཔེ་ཅན་གཉིས་ལ་སྤྱིར་མི་འདྲ་བའི་ཁྱད་པར་ཡོད་ཀྱང་སྐབས་དེར་དེ་གཉིས་ལ་མི་འདྲ་བའི་ཁྱད་པར་གཞན་ཅི་ཡང་མེད་པར་བརྗོད་པ་ཞིག་ཡིན་ཏེ། འདི་ར་ཚིག་གེ་ཟིག་རྒྱ་མ་ལ་夸张ཡེ་གོ་ནི་རེད། ད་བ་གི་གནས་དང་དཔེ་ར་དཔེ་ཅན་གཉིས་ཀ་གི་ཟེར་གོ་ནི་རེད། ཡུལ་དང་གནས་ས་བོ་ཡུལ་དང་ཡང་ན་རྟེན་མི་འདྲ་གི་ཟེར་བཏང་ནི་རེད། མ་གཏོགས་ད་གཉིས་ཀ་བ་གི་ཁྱད་པར་སྤུ་ཙམ་ཡང་མེད་གི་ཟེར་བཏང་ནི་རེད། ད་ལྟ་ཡོད་རྒྱུ་ཡོད་ནི་རེད་དྲ། ད་འདི་ནས་ཙི་གེ་ཟིག་འཁྱོག་བརྗོད་ལས་གོ་ནི་དོན་གི། རྒྱན་འདི་རང་བཞིན་བརྗོད་པའི་རྒྱན་འདི་ཐམས་ཅད་ཀྱི་འཁྱོག་བརྗོད་རེད་མོ། རང་བཞིན་བརྗོད་པའི་རྒྱན་མ་གཏོགས་པའི་རྒྱན་ཐམས་ཅད་ཀྱི་འཁྱོག་བརྗོད་ཡིན་པས་ན་འདི་ནས་ར་ཙི་གེ་ཟིག་འུད་བརྗོད་དང་འཁྱོག་བརྗོད་ལས་ཡོད་ནི་རེད། དེ་ནི་ད་དཔེ་ར་དཔེ་ཅན་གཉིས་ཀ་གི་ཁྱད་པར་གང་གིས་འབྱེད་གོ་གི་ཟེར་ན་གནས་གིས་འབྱེད་གོ་ནི་རེད། ཡུལ་དང་གནས་ས་བོ་གནས་གཞི་ར་ད་ཨོ་ལེ་རྟེན་གནས་ར་འདི་མོ་གིས་འབྱེད་གོ་ནི་རེད། ཨོ་ཡ། འདི་ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ་མཐོང་གི། ཟླ་བ་མཁའ་ལ་མཐོང་ངོ་། འདི་གཉིས་ཁོ་ནའི་ཐ་དད་དེ། གཞན་མེད་ཅེས་འདི་ཕུལ་བྱུང་དཔེ་ཟེར་གོ་ནོ་ཀ། ད་བུ་མོ་ཁྱོའི་གདོང་དང་ཟླ་བ་གཉིས་ཀ་དཔེ་ར་དཔེ་ཅན་གཉིས་ཀ་རེད་ལ། ཨོ་ཁིར་གཉིས་ཀ་གི་གནས་ས་བོ་ཡུལ་མི་འདྲ་གི་ཟེར། ཁྱོད་ཀྱི་གདོང་བུ་མོ་ཁྱོད་ཀྱི་ངོ་ན་ཡོད་གི་ཟེར་བཏང་ནི་རེད། ད་འདི་ནས་མཐོང་ཟེར་གོ་ནོ་གནས་ནོ། མཐོང་ཐུབ་པར་མཐོང་ཐུབ་པ་རེད་ཟེར་ནོ་དེ་དོན་རེད། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ་གནས་ཟེར། མཐོང་གི་ཟེར་གོ་ནོ། གནས་པར་མཐོང་བ་ཟེར་གོ་ནོ་དེ་དོན་རེད་མོ། ཨོ་ལེ་འདི་ནི་དོན་ནི་ཡོད་གི་ཟེར་ནོ་དེ་དོན་རེད་ཡ་ད། ཟླ་བ་མཁའ་ལ་མཐོང་ཟེར། ཟླ་བ་ནམ་མཁའ་ན་ཡོད་གི། ཁྱོའི་ངོ་ཁྱོད་རང་གི་ལུས་ཐོག་ན་ཡོད་གི་ཟེར། ཨོ་གནས་ས་བོ་ཡུལ་དུ་མ་གཏོགས་ད་ཁྱེད་གཉིས་ཀ་ཁྱད་པར་སྤུ་ཙམ་ར་མེད་གི་དེ་ཟེར་བཏང་ནི་རེད། ཕུལ་བྱུང་གི་དཔེ། ཨོ་ཡ། ཁིར་གཉིས་ཀ་གི་གནས་མ་འདྲ་ནོ་མ་གཏོགས་ད་ཁྱད་པར་གཞན་པ་མེད་གི་ཟེར། འདི་ཉིད་ཁོ་ནའི་ཐ་དད་དེ་ཟེར། ཨོ་ད་འདི་ཙམ་གི་གནས་མ་འདྲ་བོ་ཙམ་གི་ད་ཁྱེད་གཉིས་ཀ་ཁྱད་པར་ཟིག་ཡོད་ནོ་མ་གཏོགས་ད་ཟླ་བ་དང་གདོང་གཉིས་ཀ་འདྲ་འདྲ་རེད། ཁྱད་པར་མེད་གི་དེ་ཟེར་བཏང་ནི་རེད། ད་འདི་ར་ཞིག་གི་འུད་བརྗོད་ཡོད་གི་ན། ཨོ་ལེ། གི་ད་དབྱེ་བ་མི་འཁོར་རྒྱུ་དེ་མོ་ཡོད་ནི་མ་རེད། ད་གི་ཕུལ་བྱུང་གི་རྒྱན་ཡིན་ན་ར་དེ་རེད་ཡ། ཕུལ་བྱུང་གི་རྒྱན་ལྟ་བུ་ཟིག་ཡིན་ན་དེ་ཟེར་གོ་མོ། ད་གི་ཆི་ཟིག་ཡིན། མ་ལུས་ཀ་ཡི་ཕྲེང་ཚོགས་ཅན། ལས་ཀུན་མཁྱེན་པའི་ཙན་དན་ཆུར། དཀར་བའི་གོས་ཀྱི་སྔོན་འགྲོ་མ། ཟླ་བའི་འོད་ལ་མཚོན་མ་ཡིན་དེ་ཟེར། རྩ་བའི་དཔེར་བརྗོད་ནང་ནས། ད་དེ་རེད། བུ་མོ་དེ་རང་གི་དགའ་བོ་མཛའ་བོ་གི་བུ་མོ་དེ་དུས་བཏབ་བཏང་ངེ་ར། ད་ཁིར་གཉིས་ཀ་ཟླ་འོད་གི་འོག་ན་འགྱོ་དགོས་ས་སོ། ད་བུ་མོ་དེ་ལྭ་དཀར་བོ་གོན་ནི་ར། ད་ནི་མ་ལི་ཀ་ཞེས་པའི་མེ་ཏོག་དག་གི་ད་མགོ་འདི་གི་ཕྲེང་བ་ར་ད་སྐེ་རྒྱན་ར་དེ་དག་བཞག་མོ། དེ་གི་ཟླ་བ་གི་ནང་ཟླ་འོད་གི་ནང་ན་འགྱོ་དགོས་དུས་ད་བུ་མོ་དེ་སྔ་ན་སོང་། ཁིར་གཉིས་དུས་བཏབ་དང་སྔ་ན་འགྱོ་དགོས་དུས་ད། མཛའ་བོ་གི་བལྟས་ན་ད་བུ་མོ་དེ་ད་ཟླ་བ་གི་འོད་གི་ནང་ང་ཐིམ་སོང་ངེ་ད་ཟླ་འོད་ཡིན་ནི་ན་ཁྱོད་ལུས་པོ་ཡིན་ནི་ད་བ་གི་དབྱེ་བ་མི་འཁོར་གི་དེ་ཟེར་ནི་རེད། ད་ཧ་ཅང་བ་གི་ཧྲི་གོ་ནི་རེད། ཨེ་ཆེན་པོ་རྒྱག་གོ། འོན་ཀྱང་འདི་སྒྱུ་རྩལ་གི་ཐབས་འདི་ལ་བརྟེན་ནས་བྲིས་ནོ་ད་ཧ་ཅང་ཡག་པ་རེད། ད་འུ་ཚོ་སྣང་བརྙན་ཟིག་ག་གསལ་བོ་གསལ་བོ་ཟིག་ཀླད་པ་ནང་བཞག་འཇོག་གོ་མོ། ད་བ་གི་འུ་ཚོ་ཕྱིར་དེ་ཡིན་ན་འདྲ། ད་ནི་སྙན་ངག་ཡིན་ན་འདྲ། དབྱངས་ཡིན་ན་འདྲ། དེ་སྒྱུ་རྩལ་གི་སྟོབས་ཤུགས་ད་ཧ་ཅང་ཆེན་པོ་རེད། ད་དེ་དང་གི་དེ་བ་གི་བལྟས་ན་ད་མི་སྲིད་ནི་ཟིག་རེད་རྒྱུ་རེད་དྲ། ད་ཨེ་ཆེན་པོ་གི་སྒོ་ནས་ཨེ་སྟོབས་ཆེན་པོ་ཡོད་གི་ད། འོ་ད་འདི་ནས་ར་ཙི་གེ་ཟིག་འཁྱོག་བརྗོད་དང་སྒྲོ་འདོགས་ཡོད་གི། ད་བོད་མཁས་གི་དཔེར་བརྗོད་འདི། ཁྱོད་ཀྱི་འདྲེན་བྱེད་དཔལ་ནི་ཁྱོད་གདོང་ལ། མཐོང་ཞིང་ཨུཏྤལ་ནགས་ཀྱི་རྫིང་བུར་ཏེ། གཞན་པའི་ཁྱད་པར་འབྱེད་ཆའི་ཞིབ་མོ་ལས། ལན་བརྒྱར་བརྟགས་ཀྱང་དམིགས་སུ་ཡོད་མིན་ནོ་ད་ཟེར་གི། ཞེ་གི་བ་གི་ག་ཡོད་གི་མོ། ལན་བརྒྱར་འབྱེད་ཆའི་ཞིབ་མོ་ལས་ཟེར། བློ་ཞིབ་མོ་བསམ་གཞིག་ཡང་ཡང་བྱས། ཞིབ་མོ་བློ་གི་ཐེངས་མ་བརྒྱ་བརྟགས་ནས་བཤད་དྲང་བ་ར་དེ་ཁྱད་པར་མི་ཤེས་གི་དེ་ཟེར་ནི་རེད། ཁྱད་པར་ཡོད་གི་མི་འདུག་གི་ཟེར་ནི་རེད་ད། དེ་ན་ད་ག་རེ་ཟེར་ན། འོ་ད་ཁྱོད་ཀྱི་འདྲེན་བྱེད། འདྲེན་བྱེད་ཅེས་མིག་རེད་ལ་ཟེར། ཨོ་ལེ། མིག་གི་མཛེས་སྡུག་དེ་ཁྱོད་བོའི་གདོང་ན་ཡོད་གི་ཟེར། མེ་ཏོག་ཨུཏྤལ་ནགས་ཀྱི་རྫིང་བུ་གི་ནང་ན་ཡོད་གི་ཟེར། གནས་མི་འདྲ་ནོ་ཙམ་མ་གཏོགས་ད་ཁྱེད་གཉིས་ཀ་ཁྱད་པར་ཆི་གི་བ་གི་འདང་རྒྱག་ཡིན། ཆི་གི་བལྟས་ན་ར་ཁྱད་པར་མེད་གི་དེ་ཟེར་ནི་རེད་མོ། འདིའི་མྱིང་ང་ཆི་ཟེར་གི། ཕུལ་བྱུང་གི་དཔེ་ཟེར་གི། ད་ངས་འདི་གི་ནན་ནན་ཅག་ཅག་ཡེ་བཤད་གོ་ནོ་འདི་གཞུག་ནས་རྒྱན་ངོས་འཛིན་རྒྱུ་ར་འདི་ཧ་ཅང་མང་ཡོད་གི་གོ། ཨོ་ལེ། དཔེར་བརྗོད་ངོས་འཛིན་རྒྱུ་ར། རྒྱན་འདི་དབྱེ་ཞིབ་ཡེད་རྒྱུ་ད་ཧ་ཅང་མང་ཡོད་ནི་རེད། དེ་ནས་ད་རབ་རྟོག་རེད། རབ་བཏགས་ཟེར། རབ་རྟོག་ག་ར་ཟེར་གོ་ཡིན་ན་ཟེར། ད་འདི་ནས་རབ་བཏགས། རབ་བཏགས་དང་མགོ་བཏགས་ནི་རེད་ཟེར། ཁ་ཁ་ད་ཟེར་ག་སྒྲོ་འདོགས་པ་ཟེར། མེད་པ་ཡོད་པར་དང་ཡོད་པ་མེད་པར་བྱས་པ་ད་སྒྲོ་འདོགས་ར་སྐུར་འདེབས་ཟེར་གོ་མོ། ཨ་ཡ། ད་ནི་ད་འདི་ནས་མགོ་བཏགས་ནི་རེད་ད། སྒྲོ་བཏགས་ནི་རེད་ཟེར། འུ་ཚོ་ཁ་ཁ་མགོ་བཏགས་ཟེར་གོ། ཡོད་པ་མེད་པར་བྱས་པ། ཡོད་པ་མེད་པར་བཟོས་པ། སྐུར་བཏབ་ནི་རེད། རེད་ལ་སྒྲོ་བཏགས་ནི་རེད། མེད་པ་ཡོད་པར་བཟོས་པ། མེད་པ་ཡོད་པར་བཟོས་པ་སྒྲོ་བཏགས་ནི་རེད། ཡོད་པ་མེད་པར་བཟོས་པ། སྐུར་བཏབ་ནི་རེད་མོ། ཨ་ལེ། འོ་ན་ད་འདི་ནས་རབ་བཏགས་ཟེར། རབ་བཏགས་ཀྱི་དཔེ་ཟེར། ད་དཔེ་ཅན་གྱི་ཁྱད་ཆོས་དེ་ཉིད་དཔེ་ལ་ཡོད་སྙམ་པའི་ང་རྒྱལ་ཡོད་པ་ལྟ་བུར་སྒྲོ་བཏགས་ནས། དེའི་ང་རྒྱལ་འགོག་པའི་ཆེད་དུ་དཔེ་གཞན་ཞིག་འགོད་པ་ཞིག་ཡིན་ཏེ། ཨ་ཡ། འདི་ནས་དེ། དེ་ཡི་གཞན་དཔེ་ང་ཉིད་ལ། ཡོད་ཅེས་ཟླ་བ་བསྙོན་མི་དགོས་ཟེར་གོ་ནོ་གི། དེ་ཞེས་པ་གི་བུ་མོ་མཛེས་མ་དེ་བཤད་གོ་གི་མོ། བུ་མོ་མཛེས་མ་དེ། དེ་ཡི་བཞིན་དཔལ་བཞིན་ཞེས་པ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་བཞིན་ནི་རེད། མ་རེད་མོ། མ་ར་ཟེར། འདི་ནི་དངོས་པོ་རེད་ལ། ཨོ་ལེ། ཞལ་ཟེར་གོ་གི་མོ། བུ་མོ་མཛེས་མ་དེའི་ཞལ་གྱི་མཛེས་སྡུག་ཟེར་གོ་གི་མོ། དཔལ་ཞེས་པ་མཛེས་སྡུག་རེད་གོ། ཨོ་ལེ། དེ་གཞན་དཔེ་ང་ཉིད་ལ་ཟེར། ང་ཉིད་ལ་ཞེས་པ་ང་གཅིག་པོ་ལ་ཟེར། བུ་མོ་མཛེས་མ་དེའི་གདོང་གི་མཛེས་པ་དེ་ང་ཁོ་ན་ལ་ཡོད་ཅེས་ཟླ་བ་ཁྱོད་ང་རྒྱལ་མ་སྐྱེས་དང་། འོ་ན་ཟླ་བ་ང་རྒྱལ་སྐྱེ་རྒྱུ་ཡོད་ཀྱི་རེད། ཡོད་ཀྱི་མ་རེད། ཟླ་བ་བེམ་དངོས་ཟིག་རེད་མོ། སྲོག་མེད་ཀྱི་དངོས་པོ་ཟིག་རེད་མོ། དེ་ན་ད་ཟླ་བ་ང་རྒྱལ་སྐྱེ་རྒྱུ་ཡོད་ཀྱི་མ་རེད། ད་སྒྲོ་བཏགས་ནི་རེད་ལ། ཨོ་ལེ། འོ་ད། བུ་མོ་མཛེས་མ་དེ་གདོང་གི་མཛེས་སྡུག་དེ་ང་གཅིག་པུ་ལ་ཡོད་ཅེས་ཟླ་བ་ཁྱོད་ང་རྒྱལ་མ་སྐྱེས། པདྨ་ལ་ཡང་དེ་ཡོད་ཕྱིར། འོ་མེ་ཏོག་པདྨ་ར་མཛེས་སྡུག་དེ་ཡོད་གི། བུ་མོ་དེ་གདོང་གི་མཛེས་སྡུག་དེ་ཡོད་གི། ཁྱོད་གཅིག་པུ་མ་རེད། ཨོ་ཁྱོས་སྐར་མ་100་བླངས་བཏང་ཟིག་ཁྱོད་ང་རྒྱལ་མ་སྐྱེས། ཨོ་འདིར་བཞུགས་གི་སློབ་གྲོགས་མང་ང་ཟིག་གི་སྐར་མ་100་བླངས་བཏང་ཟིག་ད་ཁྱོད་གཅིག་པོ་མ་རེད་དེ། དེ་ཟེར་རྒྱུ་རེད་ལ། ཨོ་ཡ། དེ་ནས་ད་འདི་ནས་ཕྱིར་སེམས་མེད་པའི་དངོས་པོ་ཟིག་ག་ད་སྒྲོ་བཏགས་གི། སེམས་ལྡན་ལྟར་གི་སྒྲོ་བཏགས་གི་བཤད་གོ་གི། འདིའི་ནང་ན་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། མེད་ཁ་ཟེར། ཨོ་ཡ། འདིའི་ནང་ན་རབ་བཏགས་ཀྱི་དཔེ་གི་ནང་ན་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི་མོ། དེ་ཡི་གཞན་དཔེ་ང་ཉིད་ལ། ཡོད་ཅེས་ཟླ་བ་བསྙོན་མི་དགོས། པདྨ་ལ་ཡང་དེ་ཡོད་ཕྱིར་དུ་ཟེར། ཨོ་ད། རྒྱུ་མཚན་ཟིག་དྲངས་བཞག་གོ་གི་མོ། ཕ་རོལ་བ་གི་ང་རྒྱལ་དུ་བཅོམ་པའི་ཆེད་དུ། དཔེ་གཞན་པ་ཟིག་རྒྱུ་མཚན་ལ་དྲངས་བཞག་གོ་ཁ་ཟེར། ཨོ་ལེ། པདྨ་ལ་ཡང་དེ་ཡོད་ཕྱིར་ཞེས་པ་གི་རྒྱུ་མཚན་བཤད་གོ་གི་མོ། ད་ཁྱོད་གཅིག་པོ་མ་རེད་ཟེར་གོ་གི་མོ། ཡ་དེ་ཤོད་ནི། པཎ་ཆེན་བློ་བཟང་ཡེ་ཤེས་ཚང་གི་དཔེར་བརྗོད། མེད་ན་གན་ཡིན་འདྲེན་བྱེད་ཡིད་འཕྲོག་དང་། མཚུངས་ཞེས་དཔྱིད་ཀྱི་ཕོ་ཉ་གྲག་མི་འཚལ། པ་ཚིན་མཚོ་ལ་གནས་པའི་རྣ་རྒྱན་ཅན། ཡོན་ཏན་དེ་ལྟར་ཡིད་འཕྲོག་ལྡན་པས་སོ་ཟེར་གོ་ནོ་ཀ། ལྡན་པས་སོ། འདི་ནས་ར་རྒྱུ་མཚན་ཟིག་དྲངས་བཞག་ཁ། འོ་ན་ད་མེ་ན་ཀ་ཞེས་པ་ལྷའི་བུ་མོ་གར་མཁན་མ་དེ་བྱ་གོ་གི། ལྷ་གི་བུ་མོ། བྲོ་རྩེ་གོ་ནོ། ལྷ་ཡུལ་གི་བུ་མོ་དེ་བྱ་གོ་གི། མེ་ན་ཀ་ཟེར། མེ་ན་ཀ་ཡི་འདྲེན་བྱེད། འོ་ད། ད་མིག་གེམ་གེམ་ཡེ་ད་བྲོ་རྩེ་གོ་ཆི་ས་སོ། ད་ཧ་ཅང་བ་གི་ཉམས་འགྱུར་དགའ་ཉམས་ཆེ་ནོ་དེ་བྱ་ནི་རེད། འོ་ད་མེ་ན་ཀ་ཞེས་ཡི་ལྷའི་བུ་མོ་དེའི་མིག་གི། འདི་དཔལ་འདི་ད་མིག་གི་མཛེས་སྡུག་འདི་ད། ཁོ་གཅིག་གི་ལ་ཡོད་ཟེར། ཁོ་དང་འདྲ་ཟེར། ཁོ་གཅིག་པོ་དང་འདྲ་ཟེར། ད་ཁྱོད་ང་རྒྱལ་མ་སྐྱེས་ཟེར། སེ་ད་ཟེར་གོ་གི། དཔྱིད་ཀྱི་ཕོ་ཉ་ཆི་ཟིག་རེད། ཁུ་བྱུག་རེད་ལ། ཨོ་ཡ། ཁུ་བྱུག་ཁྱོད་ང་རྒྱལ་མ་སྐྱེས་ཟེར་གོ། འོ་ན་ཁུ་བྱུག་སེམས་ལྡན་གི་དངོས་པོ་ཟིག་རེད་དྲ། དེ་ང་རྒྱལ་སྐྱེ་རྒྱུ་ཡོད་རྒྱུ་རེད། ཨ་ལེ། ང་རྒྱལ་སྐྱེ་རྒྱུ་ཡོད་པ་དེ་ཧ་ལམ་ད་མྱི་གི་ཁྱད་ཆོས་ཟིག་རེད་པ་ཡིན་ན། ཨོ་དཔྱིད་ཀྱི་ཕོ་ཉ་ཁྱོད་ང་རྒྱལ་གྲག་མི་འཚལ་ཟེར་གོ་ནོ། གྲག་ཞེས་པ་ནི་ཁེངས་དྲེགས་གི་དོན་རེད་མོ། ཨ་ལེ། ང་རྒྱལ་མ་སྐྱེས་ཟེར་གོ་ཁ། པ་ཚིན་མཚོ་ལ་གནས་པའི་མེ་ཏོག་པདྨ་གི་དགའ་ཚལ་མཚོ་རྫིང་གི་ནང་ན་ཡོད་པའི་རྣ་རྒྱན་ཅན་ཞེས་པ། རྨ་བྱ་རེད་ལ། ཨ་ལེ། རྨ་བྱ་གི་ནི་དེའི་མཛེས་སྡུག་དེ་ཡོད་གི་དེ་ཟེར། ཡིད་དབང་འཕྲོག་གི་མཛེས་སྡུག་དང་ཡོན་ཏན་དེ་ཡོད་གི་དེ་ཟེར། དེའི་རྒྱུ་མཚན་གི་ད་ཁྱོད་ཁེར་རོ་མ་རེད། ཁྱོད་ང་རྒྱལ་སྐྱེ་མི་དགོས་གི་དེ་ཟེར་བཏང་ནི་རེད། རབ་བཏགས་གི་དཔེ་དེ་མོ་ཟིག་རེད། ཡ་ངལ་གསོ་དགོས་གི།